དེ་རིང་ཕྱི་ཟླ་4པའི་ཚེས་3སྟེ་རྒྱལ་བའི་སྐུ་ཡི་བླ་གཟའ་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞིས་བྱེས་སྟོད་པ་དང་སྤུ་རའི་མི་མང་ཐུན་མོང་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་གང་ཉིད་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་ལྡན་ཕྱིར། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་ཐོག་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་སོང་བ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ད་དུང་ལོ་ངོ་བཅུ་ཕྲག་གཅིག་གཉིས་བཞུགས་རྒྱུར་སླར་ཡང་བཀའ་བཞེས་བཟང་པོ་སྨིན་སྩལ་མཛད་སོང་། དེ་ཡང་དེ་རིང་བརྟན་བཞུགས་དང་བསྟུན། ཁ་སྔོན་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་མཆོག་དབུ་བཞུགས་ཐོག་ཚེ་སྒྲུབ་བདེ་བསྙེན་དང་འབྲེལ། དེ་རིང་སྔ་དྲོ་ཕྱག་ཚོད་6དང་ཕྱེད་ཀའི་ཐོག་ཚེ་སྒྲུབ་གསུང་ཆོག་བསྒྲུབས་ཏེ། ཕྱག་ཚོད་8པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྣམ་གྲྭ་བཅད་རྒྱ་དཔོན་འཛིན་དང་བརྟན་བཞུགས་ཀྱི་སྦྱིན་བདག་ཁག་གཉིས་ཀྱི་འཐུས་མི་རྣམས་ནས་སྤོས་སྣེ་སྤྱན་འདྲེན་ཐོག་མི་མང་ནས་ཕེབས་བསུ་གཟབ་རྒྱས་དང་བཅས། གཙུག་ལག་ཁང་གི་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་མཚམས། རིམ་བཞིན་བརྟན་བཞུགས་དངོས་གཞི་དབུ་འཛུགས་ཀྱིས་བཀའ་དྲིན་གཏང་རག་གི་མཎྜལ་འདེགས་འབུལ་མཚམས། འཁྲུལ་ཞིག་རིན་པོ་ཆེའི་ཡང་སྤྲུལ་རྣམ་གཉིས་གཙོས་པའི་བརྟན་བཞུགས་ཀྱི་སྦྱིན་བདག་རྣམས་ནས་མཇལ་ཁ་ཞུས་སོང་། དེ་རིང་བརྟན་བཞུགས་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་བསྟར་འབུལ་གོ་སྒྲིག་ཞུ་མཁན་ཚོར་ཐུགས་དགྱེས་ཚོར་ཆེན་པོས་བརྟན་བཞུགས་ཡག་པོ་བྱུང་སོང་ཞེས་བཀའ་སྩལ་དང་འབྲེལ། འབྱུང་འགྱུར་ལོ་100ལྷག་སྐུ་བཞུགས་མཛད་རྒྱུའི་སྨོན་ལམ་དང་ཐུགས་སྟོབས་སྐྱེད་བཞིན་ཡོད་ཅེས་བཀའ་བཞེས་བཟང་པོ་སྨིན་སྩལ་མཛད་སོང་། ད་བརྟན་བཞུགས། དངོས་གནས་ཅིག་བསམ་པ་རྣམ་དག་ཨ་ནི་སྦྱོར་དངོས་རྗེས་གསུམ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་ལ་བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་ཀྱི་ཡོད། དེ་བཞིན་འཛམ་གླིང་འདིའི་ནང་སངས་རྒྱས་ཀྱི་བསྟན་པ་མར་རྒུད་པའི་དུས་སྐབས་དེར། མགོན་པོ་གང་ཉིད་མཆོག་ནས་བསྟན་པར་ཞབས་འདེགས་ཕྲན་བུ་སྒྲུབ་ཐུབ་པའི་ཕྱི་ནང་གི་རྐྱེན་མང་པོ་ཞིག་འདུག་ཅེས་བཀའ་སྩལ་དང་། དེང་གི་ཆར་ནང་ཆོས་དར་ཁྱབ་མེད་པའི་ས་ཁུལ་ནས་ནང་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བཞིན་ཡོད་པ་དང་། ལྷག་པར་ཚན་རིག་པ་མང་པོ་ཞིག་ནས་ཀྱང་མགོན་པོ་གང་ཉིད་མཆོག་ལ་དགའ་མོས་གནང་བཞིན་ཡོད་པ་མ་ཟད། ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་གང་ལྟར་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་གླིང་འདི་ཞི་བདེ་ཡོང་བའི་དོ་སྣང་གནང་བཞིན་ཡོད་པ་རེད་ཅེས་བཀའ་སྩལ་སོང་། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་བསྟན་པ་མ་གཏོགས་རྒུད་འགྲོ་ཡག་གི་དུས་ཚོད་ལ་ཡ། ངས་བསྟན་པའི་ཞབས་འདེགས་ཕྲན་བུ་ཅིག་སྒྲུབ་ཐུབ་ཡག་གི་གོ་ད་ཕྱི་ནང་གི་རྐྱེན་མང་པོ་ཞིག་འདུག་ག་ཨ་ནི། དེ་སྔ་ནང་པའི་ཆོས་ལ་དམིགས་བསལ་ག་སོགས་རེད། དར་ཁྱབ་མེད་མཁན་གྱི་ས་ཁུལ་ལ་དེ་རིང་ཁ་སང་ད་ནང་པའི་ཆོས་ལ་ཡ་དོ་སྣང་གསར་པ་ཅིག་སླེབས་བྱས། ཨ་ནི་ལྷག་པར་དུ་ཡ་ཨ་ནི་ཚན་རིག་པ། ཧ་ལམ་ཆོས་ཁས་མི་ལེན་མཁན་མང་པོ་ཅིག་གིས་ངའི་གྲོགས་པོ་རེད། དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ཀ་དེ་འདྲ་ཡིན་ཙང་། ཅིག་ཆོས་ཁས་བླངས་མཁན་དང་ཆོས་ཁས་མི་ལེན་མཁན། ཅིག་ང་ཚོ་ཚང་མ་ལོག་གི་གང་ལྟར་འཛམ་བུ་གླིང་གི་ཅིག་དངོས་གནས་ཅིག་གི་ད་ཞི་བདེ། སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་ཡོང་ཡག་ལ་ཡ། དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། མ་ཟད་ཉེ་ལམ་མགོན་པོ་གང་ཉིད་མཆོག་སྐུ་ཡི་འཕྲོད་བཞེས་བརྟག་དཔྱད་མཛད་རྗེས་སྐུ་གཟུགས་གསལ་ཐང་ཡིན་པ་དང་། ད་དུང་འབྱུང་འགྱུར་ལོ་15 20སྐུ་བཞུགས་མཛད་རྒྱུའི་བཀའ་བཞེས་བཟང་པོ་སྨིན་མཛད་ཀྱིས། འཛམ་བུ་གླིང་འདིའི་ཐོག་སྤྱིར་ཡ་རབས་བཟང་སྤྱོད་དང་། བྱེ་བྲག་ཏུ་སངས་རྒྱས་པའི་ཆོས་ཀྱི་སེམས་ཁམས་རིག་པའི་རྣམ་གཞག་དང་འབྲེལ་ནས་ཞི་བདེ་ཡོང་བར་ཞབས་འདེགས་གང་འཚམ་སྒྲུབ་ཐུབ་པ་འདུག་ཅེས་དང་། ལྷག་པར་མགོན་པོ་གང་ཉིད་མཆོག་གི་ངོས་ནས་བསམ་པ་རྣམ་དག་ཐོག་བསྟན་པར་ཞབས་འདེགས་སྒྲུབ་མུས་ཐོག་ཆོས་སྲུང་གཙོ་བོར་གྱུར་པའི་བསྟན་པའི་ཁུར་བཞེས་མཁན་ཚང་མས་ཕྱར་བ་གྲུ་འདེགས་ཏན་ཏན་གནང་བཞིན་ཡོད་པ་རེད་ཅེས་བཀའ་སྩལ་སོང་། ད་ནི་ཉེ་ཆར་རང་དུ་ཨེམ་ཆི་བལྟས་བྱས་བྱས་པ་ཡིན། གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ལོ་ད་ཅིག་15 20ཅིག་ངས་ཕལ་ཆེར་བསྡད་ཀྱི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངས་ཅིག་སྤྱིར་མི་ཡ་རབས་ཀྱི་སྤྱོད་བཟང་། ཨ་ནི་བྱེ་བྲག་ཏུ་སངས་རྒྱས་པའི་ཆོས་དང་འབྲེལ་ནས་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་གི་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ལ་ཡ་ཕལ་ཆེར་ངས་ཞབས་འདེགས་ཕལ་ཆེར་གང་འཚམ་སྒྲུབ་ཐུབ་ཡག་བཟོ་འདྲ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཅིག་གི་ཨ་ནི་དེ་ཨ་ནི་ཆོལ་གསུམ་ཚོ་གཙོ་བོར་གྱུར་པའི་ཨ་ནི་གང་ལྟར་ཅིག་གི་བསྟན་པའི་ཁུར་བཞེས་མཁན་ཨ་ནི་ཚང་མ་ལོག་གི་ཅིག་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་ཡ་དེ་ཅིག་གི་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་ད་གཟིགས་བསྡད་དུས་ད་ཚང་མས་བོད་ཀྱི་ག་སོག་རེད། ང་དེ་ཕྱར་བ་གྲུ་འདེགས་རུ་གནང་བྱས་གནང་བསྡད་ཡ་ཅིག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་བསམ་པ་རྣམ་དག་བྱས་ནས་བྱེད་བསྡད་ཀྱི་ཡོད། གཞན་ད་ག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟའི་ཆ་ལ་སྤུ་རང་ཡིན་པའི་ཆ་ནས་ཨ་ནི་སྤུ་རང་གི་ང་ཚོ་ལོ་མང་པོ་ཅིག་ནས་མི་རབས་རྒན་པ་མང་པོ་ཅིག་གིས་ཨ་ནི་ང་ཚོ་སྤུ་རང་མི་མང་གི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག། ད་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་དེ་འཁྲུག་ཆ་དེ་པོ་དེ་ཆགས་བསྡད་ཡོད་རེད་པ། དེ་འདྲས་བྱེད་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པའི་དེ་འདྲས་གནས་སྟངས་མང་པོ་ཆགས་སོང་། བྱས་ཙང་ང་རང་ཚོའི་ངོས་ནས་ཨ་ནི་བཀའ་དྲིན་རྗེས་དྲན་དང་ཨ་ནི་དེ་དང་མཉམ་དུ་ལ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ཆེད་དུ་བརྟན་བཞུགས་ཕུལ་བ་དེ་དཔེ་གལ་ཆེན་པོ་འདུག། དེ་འདྲའི་སྐད་ཆ་མང་པོ་བྱུང་སོང་། དེ་འདྲའི་བྱུང་ཙང་ཨ་ནི་ང་ཚོ་རིམ་པས་རིམ་པས་བྱས་ནས་ང་ཚོ་ཚང་མ་གྲོས་བསྡུར་བྱས་ནས་ང་ཚོ་ད་ག་རེ་ཟེར་རེད། སྤུ་རང་མི་མང་མང་ཆེ་ཆེ་མོན་གྷོ་དུ་ཡོད་རེད། ཨ་ནི་དྷ་རམ་ས་ལ་ལ་ཤུགས་ཆེན་པོ་ཡོད་རེད། ནེ་པཱལ་ལ་ཡོད་རེད། ཨ་ནི་ཕྱི་རྒྱལ་ལ་ཡོད་རེད། ཨ་ནི་ཚང་མ་ང་ཚོ་རུག་རུག་ར་ཚོ་བྱས་ནས་དེ་འདྲས་བྱས་ནས་བརྟན་བཞུགས་ཕུལ་བ་དེ་ང་ཚོ་གཏན་འཁེལ་བ་རེད། གཏན་འཁེལ་ནས་ཡ་དགའ་ལྡན་ཕོ་བྲང་ལ་ང་ཚོ་སྙན་ཞུ་ཕུལ་ཙང་སྙན་ཞུ་ཕུལ་ནས་ཨ་ནི་ཕྱི་ཟླ་4་པའི་གི་ཏ་རིག་3། རྒྱལ་བ་རིན་པོ་ཆེ་བོད་ལུགས་ལྟར་ན་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་སྟབས་བསྟུན་ནས་ཨ་ནི་དེ་བརྟན་བཞུགས་ཕུལ་ན་དེ་འདྲས་གསུངས་པ་རེད། ང་ཚོ་དང་བསྟོད་པ་མཉམ་དུ་ལ་ནི་མཉམ་དུ་དེ་ཕུལ་ཡ་དེ་དེ་འདྲས་བྱུང་སོང་། ང་ཚོ་མི་450་ནས་500་ཙམ་བར་དུ་དེ་འདྲས་སུ་སླེབས་ཏེ་ཡོད། དེ་ལ་སླེབས་ཡ་དེ་དེའི་ནང་ནས་ང་ཚོ་བརྟན་བཞུགས་ཀྱི་གནད་འགག་ཆེ་ཤོས་དེ་ང་ཚོ་འབུལ་བ་དེ་བོད་ང་ཚོ་སྤུ་རང་ནང་ལ་ཐུན་མོང་མ་ཡིན་པ་གངས་རིན་པོ་ཆེ་ཡོད་རེད། མཚོ་མ་ཕམ་ཡོད་རེད། ཨ་ནི་ད་ལྟ་དེ་ཁོ་ཆར་ཇོ་བོ་ཡོད་རེད། ཁོ་ཆར་ཇོ་བོ་ཟེར་ན་བོད་ནང་ལ་ཐུན་མོང་མ་ཡིན་པའི་ཇོ་བོ་རྣམ་གསུམ་ཡོད་རེད་པ། ལྷ་སའི་ཇོ་བོ། སྐྱིད་རོང་ཇོ་བོ། ཁོ་ཆར་ཇོ་བོ། ཁོ་ཆར་ཇོ་བོ་ཟེར་གི་རེད། མངའ་རིས་ཇོ་བོ་ཟེར་གི་རེད། སྤུ་རང་ཇོ་བོ་ཟེར་གི་རེད། འདི་ཁོ་ཆར་ཇོ་བོ་ཟེར་ད་འདི་གནད་འགག་ཆེན་པོ་ཡིན་དུས་ང་ཚོས་གི་ད་ཁོ་ཆར་ཇོ་བོ་གི་ཨ་ནི་ག་རེ་ཟེར་རེད། འདྲ་སྐུ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འདི་ཁོ་ཆར་ཇོ་བོ་དངུལ་སྐུ་ཕྱེད་གསུམ་ཟེར་གི་རེད། གཙོ་བོ་དེ་འཇམ་དཔལ་དབྱངས་རེད། ཨ་ནི་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཟུར་དུ་ཡོད་རེད། དེ་ཙམ་པ་ག་རེ་ཟེར་རེད། བྱང་ཆུབ་སེམས་དཔའི་རྣམ་པ་བྱས་ནས་ཨ་ནི་དེ་སྒང་བཞེངས་ཐབས་ཀྱི་བཞེངས་ནས་བཞུགས་བསྡད་པ་དེ་འདྲས། ཨོ་དེ་འདྲས་རེད། དེ་ཡང་ནི་སྐུ་དེ་ཚོ་གི་ལོ་རྒྱུས་བྱས་ན་ང་རང་ཚོ་བཙན་པོའི་གདུང་རྒྱུད་ཀྱི། བཙན་པོའི་གདུང་རྒྱུད་ང་རང་ཚོ་བོད་བཙན་པོའི་གདུང་རྒྱུད་ཀྱིས་ནི་བཞེངས་བཞག་པ་དེ་འདྲས་ཅིག་རེད་མ་གཏོགས་ད་ག་ཚོད་དེ་འདྲ་ཁོ་མ་རེད། ཨ་ནི་དེ་གི་གསུང་ལན་བདུན་བྱོན་པའི་གནས་སྟངས་ཡོད་རེད། དཔེ་མི་སྲིད་བྱིན་ལྡན་ཆེ་པོ་ཅིག་རེད། ཨ་ནི་འདི་ང་ཚོས་ཀྱི་དེ་གི་འདྲ་སྐུ་ཅིག་བཞེངས་ནས་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ན། དེ་ང་ཚོས་བས་འདོད་དོན་འགྲུབ་སོང་བསམ་པ་རེད་ཟེར། དེའི་ཐོག་ལ་ང་ཚོ་ཤུགས་ཞེ་པོ་བརྒྱབ་པ་ཡིན། ཤུགས་བརྒྱབ་པ་ནང་བཞིན་སྐུ་དེ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཅིག་བྱུང་སོང་། ཞེ་པོ་ཡག་པོ་ཅིག་བྱུང་སོང་། བྱས་ཙང་དེའི་སྐུ་མཐོང་བ་ཙམ་གྱིས་ང་ཚོ་སྤུ་རང་གི་མི་མང་ཚང་མ་སེམས་ནང་ལ་འདོད་པ་ཁེངས་བསྡད་མཁན་འདྲ་ཅིག་འདོད་པ་ཁེངས་འདྲ་ཅིག་སོང་ནས་དེ་རིང་གནས་སྟངས་དེ་ག་རེ་ན་གང་ཅིའི་ཐོག་ལ་ཚགས་ཚུད་པོ་ཡག་པོ་བྱུང་སོང་ཨ། སེམས་དགའ་བ་དང་མགུ་བ་དང་ཚང་མ་བྱས་ནས་དེ་འདྲ་བསྡད་དེ་ཡོད་རེད། ང་ཚོ་སྤུ་རང་ངོས་ནས་ད་ལྟ་དེ་འདྲའི་ཐོག་ལ་རྒྱ་ཆེན་པོ་བྱས་པ་དེ་ཙམ་བྱུང་མ་མྱོང་རེད། ད་ལྟ་དང་པོ་རང་བྱས་བསྡད་ཡོད་རེད། ང་ཚོ་སྟོད་པ་གཞིས་བྱེས་གཉིས་ཀྱི་གོ་སྒྲིག་ཚོགས་ཆུང་འདི་ཡིན་རེད། ཨ་ནི་ང་ཚོ་སྟོད་པ་བརྟན་བཞུགས་ནང་བཅར་མཁན་ད་ཕྱོགས་བསྡོམས་པའི་མི་1280་ཙམ་འདུག་ད་འདིའི་ནང་ལ་ནི་ད་བལ་ཡུལ་ནས་ནི་480་ཙམ་ག་ཅིག་ཡོད་རེད། ཕྱི་རྒྱལ་ཁག་ནས་མི་100་ལྷག་ཙམ་ཡོད་རེད། ད་རྒྱ་གར་ཡོངས་རྫོགས་འདི་ཕེབས་པའི་དེ་འདྲས་རེད་ལོ། གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་ཡིན་ན། ནི་ང་རང་ཚོའི་བོད་ཀྱི་བདེན་མཐའ་དེ་ཉི་མའི་འོད་ཟེར་དང་ཤར་བར་དང་འཛམ་གླིང་ནང་ཞི་བདེ་དང་ཨ་ནི་མི་མང་ནང་བདེ་སྐྱིད་ཡོང་བའི་ད་རེ་བ་དེ་བྱས་ནས་ང་ཚོ་འདུག་སེ་བརྟན་བཞུགས་ཕུལ་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་རེད་བསམ་གྱི་འདུག་ལགས། གོང་ས་མཆོག་ལ་འབུལ་མཛོད་གཙོ་བོ་དེ་ང་རང་ཚོ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཐོག་ནས་ནི་ཚེ་སྒྲུབ་གནང་ཡས་དང་ཨ་ནི་འབུལ་མཛོད་གནང་རེད། ད་འབུལ་མཛོད་འདིའི་ནང་ལོགས་ལ་ད་ང་རང་ཚོ་གོང་ས་མཆོག་གི་བཀའ་སློབ་དེ་རིང་གནང་ནང་བཞིན་དགུང་གྲངས་115་20་བཞུགས་ཡོད་སོང་ཙང་སྔ་མོ་སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་གོང་ས་མཆོག་ལ་དགུང་གྲངས་125་བཞུགས་རོགས་གནང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་དགུང་གྲངས་ནང་བཞུགས་རོགས་གནང་ཟེར་རྟེན་འབྲེལ་གྱི་ནི་ང་ཚོ་སྒྲོལ་དཀར་ཨ་ནི་125། སྒྲོལ་ལྗང་125། ཨ་ནི་སྟོན་པའི་སྐུ་113། གུ་རུ་525། ཨ་ནི་ད་ཚེ་རབས་རྣམ་གསུམ་རེད། ཨ་ནི་ང་རང་ཚོ་ད་ཆོས་ལུགས་ཆེན་མོ་བཞི་གི་ད་གུ་རུ། ཨ་ནི་རྗེ་བཙུན་མི་ལ་རས་པ། ཨ་ནི་ས་སྐྱ་པཎྜི་ཏ། རྗེ་ཙོང་ཁ་པ་ཡབ་སྲས་གསུམ། འོ་དེ་ཚོའི་ཐོག་ནས་ད་ང་ཚོས་བརྟན་བཞུགས་འབུལ་མཛོད་འདི་འདྲ་ཕུལ་བ་རེད་ཞུ། འོ་ད་དེ་རིང་ང་ཚོ་ད་སྟོད་པ་གཞིས་བྱེས་གཉིས་ཀྱིས་གོང་ས་མཆོག་བརྟན་བཞུགས་ཕུལ་བ་དེ་ནི་གོང་ས་མཆོག་གི་བཀའ་སློབ་ནང་ལོགས་ལ་ད་དེ་བརྟན་བཞུགས་ཡག་པོ་ཞེ་པོ་བྱུང་སོང་། དགའ་པོ་ཞེ་པོ་བྱུང་སོང་། ད་དེ་ཡིན་པ་གཞིས་བྱེས་བོད་མི་ཡོངས་ལ་ད་སེམས་ནང་ལ་དགའ་ཚོར་ཆེན་པོ་ཏན་ཏན་བྱུང་བ་རེད་བསམ་གྱི་འདུག།